ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་ཚན་རིག་སྡེ་ཚན་ནས་ཨ་ནི་རེས་གཟའ་མིག་དམར་འཆར་ཅན་གྱི་ཨ་ནི་ཚན་རིག་འཛིན་གྲྭ་ཐད་གཏོང་འདི་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་གི་ཚན་རིག་ཐད་གཏོང་གི་འཛིན་གྲྭ་འདི་གི་ཨ་ནི་བརྗོད་གཞི་འདི་སེམས་ནད་ཡིན། སྤྱི་བཏང་གི་ཆ་བཞག་ནས་ད་སེམས་ནད་ཟེར་བ་འདི་ད་བརྗོད་གཞི་འདི་ཁྱབ་ཆེན་པོ་བྱས། ཨ་ནི་གཏིང་ཟབ་པོ་ཞེ་པོ་ཞིག་འགྲོ་དགོས་ཡ་རོ་ཞིག་རེད། ཡིན་ནའི་ད་ངེད་ཀྱིས་གང་ལ་གང་འཚམ་ཞིག་ད་ལས་སླ་པོ་འགྲོ་དང་ཐུང་ཐུང་འགྲོ་ཅིག་བཟོ་ཡས་ཀྱི་ད་འབད་བརྩོན་འགྲོ་ཞིག་ཡོད། ཨ་ནི་ང་ཚོའི་གི་ད་ཆུང་དུས་སྐབས་ལ་ད་སློབ་གྲྭ་ལ་ཡོད་དུས་ཙམ་པ་ལ་ཨ་ནི་གཙང་སྦྲ་འཕྲོད་བསྟེན་ལ་ནི་ལམ་སང་འདི་ང་རང་ཚོ་ད་བལ་ཡུལ་ལ་ཆ་མཚོན་པ་ན་གཟའ་ཉི་མ་བྱས། ཡང་རྒྱ་གར་ལ་ཆ་མཚོན་པ་ཡིན་ན་ཡང་གཟའ་ཟླ་བ་རོ་བྱིན་གྱི་ར། འདི་དུས་ཨ་ནི་གཙང་སྦྲ་འཕྲོད་བསྟེན་བྱས་ལྟ་ཡ་དང་། འདི་དུས་ཙམ་པ་ལ་དམིགས་བསལ་གྱིས་ང་ཚོས་ག་རེ་ལ་དོ་སྣང་བྱེད་ལབ་ན། ང་ཚོས་སྒྲིག་ཆས་གཙང་མ་གོན་ཡ་དང་། ཨ་ནི་ཡང་ཉལ་ཁང་གཙང་མ་བཟོས། ཨ་ནི་འཛིན་གྲྭ་གཙང་མ་ཉར་ཡ་དེ་འདྲ་ཅིག་ད། འདི་འདྲ་རང་དོ་སྣང་ཆེན་པོ་ཞིག་སྤྲད་ཡོད་ར། ད་འདི་ང་རང་ཚོ་གི་ཕྱིའི་གི་ད་གཙང་སྦྲ་འཕྲོད་བསྟེན་འདི་ཆགས་བསྡད་ཡོད་རེད། ད་དེང་སང་ཆ་མཚོན་པ་ན་ང་ཚོ་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་emotional hygiene ལབ། ད་དེང་སང་འདི་ཡིན་གཅིག་མིན་གཅིག་ད་གལ་ཆེན་པོ་རེད་ཤག་ལབ་ནི་ར། འདི་ང་ཚོ་གི་ད་སོ་སོ་གི་སེམས་ཚོར་གྱི་ཨ་ནི་གཙང་སྦྲ་ཅིག་སོ་སོ་ཡི་གཙང་མ་ཉར་དགོས་ཤིག་སོ་སོའི་ནང་ལོགས་ཀྱི་ད་བསམ་བློའི་གི་གནས་སྟངས་ཡིན་ན་རེད། ཨ་ནི་སོ་སོ་གི་བསམ་བློ་བཏང་སྟངས་ག་འདྲ་ཅིག་ཡོད་མེད་འདི་ང་ཚོ་གི་ད་སོ་སོ་གི་ད་ཧ་གོ་བ་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་སྤྱི་ཚོགས་དང་འདི་ནང་ལོགས་ལ་ད་བདེ་སྐྱིད་དང་ལྡན་པ་ཅིག་དེ་འདྲ་ཅིག་ཡོང་ཡ་ཆེད་དུ་ལ་ང་ཚོའི་གི་ད་སེམས་ཚོར་གྱི་གཙང་སྦྲ་དེ་ཡང་ད་གལ་ཆེན་པོ་ཡིན་པ་ཅིག་༸གོང་ས་མཆོག་གིས་ད་དུས་རྒྱུན་དུ་རང་དུས་རྒྱུན་དུ་ནི་ཨ་ནི་དེ་འདྲ་ཅིག་གསུངས་གནང་ཡོད་རེད། ཨ་ནི་ང་ཚོའི་གི་ད་སེམས་ཁམས་ལ་གི་འཕྲོད་བསྟེན་ལབ་དེ་ཡང་ཕྱིའི་གི་འདི་ལྟ་བུ་མིན་པ་བྱས། ང་ཚོའི་ད་སེམས་ཀྱི་ནང་ལོགས་ལ་དཀའ་ངལ་ཡོད་དུས་ཙམ་པ་ལ་ཕྱི་ནས་དམིགས་བསལ་གྱི་ད་དེ་འདྲའི་དངོས་སུ་དོད་པོ་ཅིག་མཐོང་རྒྱུ་ཡོད་མ་རེད། བྱས་ཙང་ཨ་ནི་མང་པོ་ཅིག་གིས་ད་མིའི་གཟུགས་པོ་ཞེ་པོ་ཅིག་ད་སྟོབས་ཆེན་པོ་ཅིག་དེ་འདྲ་ཅིག་ད་སེམས་ནད་ལ་ད་ཁོ་ན་སྲིད་མ་རེད་ལབ་ཅིག་ད། དེ་འདྲ་ཅིག་ད་མང་ཆེ་གིས་ད་དེ་འདྲ་ཅིག་ཡོང་སྲིད་ར། ད་ཁོ་རང་ཕྱིའི་གི་ལྟ་དུས་ཙམ་པ་ལ་ད་ནང་ལོགས་དེ་ཧ་གོ་ཡོད་མ་ར། དེ་དུས་ཙམ་པ་ལ་ད་དེ་འདྲ་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ད། མི་མང་པོ་ཅིག་ད་སོ་སོ་ལ་སེམས་ནད་ཡོད་པ་དེ་མ་ཤེས། ཡང་གཞན་ལ་ཡོད་པ་དེ་མ་ཤེས་ར། ཨ་ནི་སོ་སོ་ལ་དཀའ་ངལ་དེ་འདྲ་ཅིག་འཕྲད་དུས་ཙམ་པ་ལ་ཡང་ད་རོགས་པ་འཚོལ་སྟངས་མ་ཤེས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོས་ཀྱི་ད་ཡང་གཅིག་དེ་ཡང་ང་ཚོས་ཀྱི་ད་རོགས་པ་འཚོལ་ཡ་བརྗོད་ར། དེ་འདྲ་ཅིག་ག་ཅིག་ཆགས་ཡོད་མ་ལབ་ན་ང་ཚོས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་ངན་པ་བརྗོད་ར། ད་ལྟ་ཚུལ་ངན་པ་ཅིག་ད་སེམས་ཁམས་འཁྲུག་པ་དེ་ཚོ་ད་ཏིས་ཅིག་རྦད་ཁོ་རང་མི་ཡི་གྲས་སུ་མ་ཚུད་པ་འདྲ་བོ་ཅིག་ད་དེ་འདྲ་ཅིག་ང་རང་ཚོའི་ད་ལྟ་ཚུལ་འདྲ་བོ་ཅིག་ད་སྔོན་མ་ནས་དེ་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་མེད་པ་བཟོ་ད་ང་ཚོ་ཚང་མ་བདེ་སྐྱིད་དང་ལྡན་པ་ཅིག་སྤྱི་ཚོགས་ཅིག་བསྐྲུན་ཡའི་ཆེད་དུ་ལ་དེ་འདྲ་མེད་པ་བྱས། ཨ་ནི་འཛམ་གླིང་ཀུན་ལ་ད་དེ་མི་སུ་འདྲ་ཅིག་ཡིན་ན་ལས་དེ་སེམས་ནད་ཀྱི་ད་སེམས་ནད་མནར་ཡས་ཀྱི་ད་ཉེན་ཁ་དེ་སུ་ལ་ཡིན་ན་ཡང་ཡོད་རེད། ད་རྒན་གོག་ཡིན་ན་རེད། གཞོན་གཞོན་ཡིན་ན་ཡང་རེད་ར། མཁས་པ་འདི་འདྲ་ཡིན་ན་ཡང་རེད་ར། ཨ་ནི་ཚན་རིག་པ་ཡིན་ན་རེད། སུ་ལ་ཡིན་ན་ཡང་སེམས་ནད་ཀྱིས་མནར་སྲིད་ཀྱི་རེད། ཨ་ནི་འདི་གི་རྐྱེན་པས་ད་ང་ཚོའི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་ད་འཕྲོད་བསྟེན་དང་སྤྱི་ཚོགས་འགྲོ་བ་མིའི་ཐོབ་ཐང་དཔལ་འབྱོར་འདི་འདྲས་ཀྱི་ད་དཀའ་ངལ་ཅིག་འཕྲད་དུ་ཡོང་གི་ཡོད་རེད། འདི་ཅིག་ད་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཆེད་དུ་ར། ད་འདི་སི་ཊིག་མ་ལས་ར་འདི་མེད་པ་བྱས་དང་ཡང་རོགས་རམ་ད་གཞུང་གི་ངོས་ནས་རོགས་རམ་ག་འདྲས་ཅིག་ཡོད་མེད་དང་དེ་འདྲས་ཅིག་ད་དེ་འདྲས་ཀྱི་ད་གོ་རྟོགས་སྤེལ་གྱི་ཆེད་དུ་ལ་ཨ་ནི་འཛམ་གླིང་གི་སེམས་ཁམས་འཕྲོད་བསྟེན་ཉིན་མོ་ལ་ནི་ད་སྤྱི་ཟླ་10པའི་ཚེས་10ལ་ཨ་ནི་དེ་འདྲས་ཅིག་ད་སྲུང་བརྩི་བྱེད་ཀྱི་ཡོད། ད་རྒྱལ་ཁབ་མང་པོ་ཅིག་ལ་ར། འོ་འདི་བྱས་ཨ་ནི་ད་འདི་བྱས་ལ་ང་ཚོས་ཀྱི་ད་ཀེ་སི་ཊ་ཌི་ཅིག་སྟོན་བཞག་ཡ་ཡིན། སྤྱན་འབུལ་ཅིག་ཞུས་ཡོད། འདི་ཅིག་རང་ཚོ་གི་ཀློག་དང་ར། འདི་དམིགས་བསལ་གྱི་ཌི་ཡ་ན་ཟེར་མཁན་གྱི་བུད་མེད་ཅིག་གི་སྐོར་ལ་རེད་ཤག་ཨ་ནི་བུད་མེད་འདི་ག་རེ་ལབ་ན་ཨ་ནི་གཉེན་སྒྲིག་བཟང་པོ་ཡོད་དེ་ངེད་ཀྱི་ད་མི་ཚེ་འཚོ་བ་ལ་དེ་འདྲའི་དཀའ་ངལ་མེད་དེ་བ་ཅིག་བྱས། ཨ་ནི་ཕྲུ་གུ་གསུམ་ཡོད་དེ་ངེད་ཀྱི་ཨ་མ་ཞིག་ཡིན་པ་དང་། ཨ་ནི་ཁོང་གི་ཨ་ནི་ཕྱག་ལས་དེ་ཡང་སྨན་ཞབས་ཀྱི་ཕྱག་ལས་དེ་འདྲ་གནང་མཁན་དེ་འདྲ་ཅིག་ཡིན་བསྡད་པ་ཅིག་ཨ་ནི་དུས་ཚོད་ཅིག་ལ་ཨ་ནི་ཁོང་ག་རེ་ཆགས་ཡོད་ལབ་ན་ད། སེམས་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཅིག་བྱས། ད་ནང་བཞིན་གྱི་ད་མི་ཚེ་ལ་སྙིང་པོ་མེད་པ་དེ་འདྲ་ཅིག་གི་ཚོར་ཡས་ཀྱི་དེ་འདྲའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་ད། འདི་ལ་ང་ཚོས་ད་ཡི་མུག་པ་ལབ་ར། འདི་འདྲ་ཅིག་གི་དཀའ་ངལ་ཞིག་འཕྲད། ཁོང་གིས་དམིགས་བསལ་གྱི་ད་སྨན་པ་ཧེ་ལེན་མེ་བར་ལབ་མཁན་ཞིག་འདུག་ར། ཁོང་དང་མཉམ་དུ་ཐུག་བྱས་ར། ཁོང་ག་རེ་ལབ་ན་དབང་རྩའི་སྨན་པ་ཞིག་རེད། ཁོང་དང་ཐུག་བྱས་ཨ་ནི་ཁོང་གིས་ད་ཧེ་ལེན་མེ་བར་ལབ་མཁན་ཁོང་གིས་ཨ་ནི་ཁོང་གིས་ད་གཤག་བཅོས་བྱས་བྱས་ར། ཀ་པ་ལི་གི་ཨ་ནི་ཀ་པ་ལི་ནས་ད་ཀླད་པ་གི་ད་ས་ཁུལ་25ལབ་མཁན་ཅིག་ལ་ད་གློག་ནད་ཅིག་བཙུགས་བྱས་ཨ་ནི་གློག་རྒྱུན་སྤྲད་དེ་འདྲ་ཅིག་བྱས་ནས་ད་ཁོང་གིས་ད་ཡི་མུག་ལབ་ཅིག་ད་འདི་ཡལ་འགྲོ་ཡ་ཅིག་དེ་འདྲ་ཅིག་ཆགས་སོང་ར། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་སོ་སོའི་གི་ད་བཟོས་བཞག་པ་ཅིག་མ་རེད་ར། འདི་ཀླད་པ་གི་རང་ད་སེམས་ནད་ལབ་ཡ་ཞིག་ཡོད་ར། ད་ང་ཚོའི་གི་རང་ཁ་ལོ་དཀའ་ངལ་འདི་ཀླད་པ་དང་དེ་ག་ནང་བཞིན་གྱི་ཨ་ནི་Central Nervous System ལབ་ར། འདི་དང་འབྲེལ་བ་ཡོད་དེ་ངས་འདི་འདྲ་ཅིག་ཡིན་བསྡད་པ་ཅིག་རེད། ད་སེམས་ནད་ངོ་སྤྲོད་སྙིང་བསྡུས་ཞུ་བ་ཡིན་ན། ཨ་ནི་སེམས་ནད་འདི་བདེ་ཐང་གི་སྐོར་གྱི་གནས་སྟངས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་ཨ་ནི་ང་རང་ཚོ་གི་སེམས་ཁམས་དང་བསམ་གཞིག་གི་བྱ་བ། ཨ་ནི་གཤིས་སྤྱོད་བཅས་ལ་ཨ་ནི་གནོད་སྐྱོན་བྱས་པའི་འཁྲུག་སྐྱོན་ལ་གོ་ཡོད་རེད། སེམས་ནད་ཟེར་བ་ཡིན་ན། འདི་མི་སུ་འདྲ་ཞིག་ཡིན་ན་ཡང་ཨ་ནི་ནད་ཀྱིས་མནར་སྲིད་པ་རེད། ཨ་ནི་འདི་གི་ད་ནད་དེ་བྱུང་བྱས་ནད་རྟགས་དེ་མངོན་ཏེ་མངོན་གསལ་མཐོང་ནའང་ཨ་ནི་ནད་རྟགས་དེ་ཚོ་གལ་སྲིད་མཐོང་བ་ཡིན་ན་ཡང་ཨ་ནི་ལམ་སང་བཅོས་ཐབས་དེ་འདྲས་མ་ཤེས་པ་དེ་འདྲས་ཡང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་འདི་ལ་ད་རིགས་མི་འདྲ་བ་མང་པོ་ཞིག་ཡོད་རེད། ད་སྤྱིར་བཏང་གི་ཨ་རི་ཡི་སེམས་ཁམས་སྨན་པའི་མཐུན་ཚོགས་ལབ་ཞིག་འདུག་ར། American Psychiatric Association ལབ་མཁན་ཞིག་འདུག་འདི་གི་ད་འདི་ལ་འདི་ནང་ལོགས་ལ་ད་ཨ་རི་གི་ད་སེམས་ཁམས་སྨན་པ་མང་པོ་ཅིག་ཡོད་པ་བྱས། ད་ག་ནང་བཞིན་གྱི་ཡང་རྒྱལ་ཁབ་གཞན་པ་གི་སེམས་ཁམས་སྨན་པ་འདི་ཚོ་ཡང་ད་ཚུད་བསྡད་ཤག་ཁོང་ཚོས་ཀྱི་ད་སོ་སོ་གི་ད་ག་རེ་འཚོལ་བ་འདི་ཚོ་ར་ཉམས་ཞིབ་བྱེད་པ་དང་འདི་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་འདི་འདྲ་ཅིག་ད། ཁོང་ཚོས་ཀྱིས་དེ་འདྲ་བྱེད་བྱེད་བྱས། ཁོང་ཚོས་ཀྱིས་འགྲེམས་སྤེལ་དེ་འདྲ་བྱེད་ཀྱི་འདུག་པར་འགྲེམས་དེ་འདྲ་བྱེད་ཀྱི་འདུག་ར། དེབ་དེ་འདྲ་སྟོན་གྱི་འདུག་དེབ་དེ་ཡང་དམིགས་བསལ་གྱི་ཨ་ནི་DSM ལབ་མཁན་ཞིག་འདུག་ར། DSM ལབ་ད་ལྟ་ཉེ་ཆར་གསར་ཤོས་འདྲ་བོ་དེ་ཨ་ནི་DSM-5ལབ་ཀྱི་འདུག་ར། འོ་འདི་ཨ་ནི་སེམས་ཁམས་ཀྱི་ད་སྦྱང་མཁན་གྱི་ད་སློབ་ཕྲུག་མང་པོ་ཅིག་གིས་ད་སློབ་ཕྲུག་ཡིན་ན་རེད། སུ་ཡིན་ན་ད་འདི་འདྲ་ཅིག་སེམས་ཁམས་དང་འབྲེལ་བའི་གི་ཨ་ནི་ནད་དང་དེ་ཚོའི་ནད་རྟགས་དེ་ཚོ་ལ་སློབ་སྦྱོང་བྱེད་མཁན་དེ་ཚོ་མང་པོ་ཅིག་གིས་འདི་ལ་གཞི་བཞག་བྱས། དེབ་འདི་ལ་གཞི་བཞག་བྱས་ཨ་ནི་སློབ་སྦྱོང་བྱེད་ཀྱི་འདུག་ང་ཚོས་ཀྱི་ད་སེམས་ནད་ཀྱི་རིགས་འདྲ་བོ་ཅིག་ད་ངེད་ཀྱི་ད་ལ་ཡོད་ཡ་མང་པོ་ཞིག་འདུག་ངེད་ཀྱི་གཅིག་ལ་བརྙན་ཐུང་གཅིག་ལ་ངེད་ཀྱི་20ཡོད་པ་ཅིག་མཐོང་སོང་ཡ། ཡིན་ནའི་ད་ངེད་ཀྱི་ད་མ་དགུ་ཅིག་སྟོན་བཞག་ཡིན་ཡོ། དགུ་གི་ནང་ལོགས་ནས་ཐོག་མ་དེ་ཨ་ནི་དབང་རྩ་འཚར་འཕེལ་གྱི་ཨ་ནི་འཁྲུག་སྐྱོན་བྱས། Neurodevelopmental Disorders ལབ་བྱས། དབང་རྩའི་ངོས་འཛིན་ནུས་པ་ཉམས་སྐྱོན། Neurocognitive Disorders། སེམས་འཚབ་འཁྲུག་སྐྱོན། Anxiety Disorders། ཡིད་མུག་པའི་སེམས་ནད། Depressive Disorder། མཐའ་གཉིས་སེམས་ནད། Bipolar Disorder། གཤིས་སྤྱོད་མི་སྙོམས་པ་དང་སེམས་ཁམས་འཁྲུག་པའི་ནད། Schizophrenia and other psychotic disorders། Trauma། སེམས་ནད་བྱས། གཟུགས་གཞིའི་ནད་རྟགས་དང་སྐྱོན་གཞན། Somatic symptom and related disorders། བཟའ་བཏུང་དང་ཟས་སྤྱོད་འཁྲུག་སྐྱོན། ད་feeding དང་eating disorders། ད་དེ་འདྲ་ཅིག་ག་ལ་བར་སེམས་ནད་ཀྱི་རིགས་མང་པོ་ཞིག་དེ་འདྲ་ཞིག་འདུག་དེ་རིང་ང་ཚོས་ཀྱི་ད་དབང་རྩ་འཚར་འཕེལ་གྱི་འཁྲུག་སྐྱོན་སྐོར་ལ་གཅིག་པུ་ཞིག་བསྟན་ཡིན། དབང་རྩ་འཚར་འཕེལ་གྱི་འཁྲུག་སྐྱོན་འདི་གཙོ་བོ་འདི་འཁྲུག་སྐྱོན་འདི་ག་པར་ཆགས་ཡོད་ལབ་ན་ཀླད་པ་དང་ཡང་ན་ཨ་ནི་དབང་རྩ་ལྟེ་བའི་མ་ལག་ར། ཀླད་པ་དང་ཡང་མིན་ན་དབང་རྩ་ལྟེ་བའི་མ་ལག་འདི་ཚོ་གཉིས་ལ་ར། Central Nervous System འདི་ཚོ་གཉིས་ལ་སྐྱོན་ཆེ་བ་དང་། དེ་སྐྱོན་འདི་ག་དུས་ཆགས་ཡོད་ལབ་ན་ང་རང་ཚོ་གི་ད་འཚར་འཕེལ་གྱི་དུས་ཅིག་ཡོད་ར། ང་རང་ཚོ་གི་ད་ཕ་མ་གཉིས་ཀྱི་ཨ་ནི་ག་ལབ་རེད། ཁམས་འདི་འདུས་བྱས། དེ་ནས་ང་རང་ཚོ་ད་མངལ་ལ་ཨ་མའི་གི་མངལ་ལ་གནས་བྱས། ཨ་ནི་ག་ལབ་རེད། འཚར་ལོངས་བྱེད་ཀྱི་དུས་ཚོད་ཅིག་ཡོད་ར། དེ་ནས་མར་བྱས་བྱས་ང་རང་ཚོ་མར་སྐྱེས་ཚར་བའི་རྗེས་ལ་ཨ་ནི་ཡང་སློབ་གྲྭ་འགྲོ་ཡས་ཀྱི་དུས་ཚོད་དེ་འདྲ་ཅིག་གི་བར་དུ་ར། ཕྲུ་གུ་དེ་འདྲ་ཅིག་གི་དུས་ཚོད་ཅིག་བར་དུ་ད་ང་རང་ཚོ་གི་དབང་རྩ་དེ་གི་ད་འཚར་འཕེལ་ཤུགས་ཆེན་པོ་ཞིག་དེ་དུས་འགྲོ་ཡོད་ར། དེ་དུས་སྐབས་ཀྱི་གནས་སྟངས་དེ་འདྲ་ཅིག་ལ་ང་རང་ཚོ་གི་ཀླད་པ་དང་ཡང་ན་དབང་རྩ་གི་ལྟེ་བའི་མ་ལག་གི་ཨ་ནི་འཚར་འཕེལ་དེ་ལ་སྐྱོན། འཚར་འཕེལ་ཏག་ཏག་ཅིག་མ་བྱུང་བ་ཅིག་དེ་འདྲ་ཅིག་ལ་ལབ་ཀྱི་འདུག་ར། འདི་སེམས་ནད་འདི་ལ་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་ སེམས་ཚོར་བྱས། ཤེས་སྟོབས་བྱས། ལུས་པོའི་ཚོད་འཛིན། ང་རང་ཚོའི་གཟུགས་པོ་བོ་ཌི་ཀོན་ཊོལ་ལས་ར་གཟུགས་པོ་ཏག་ཏག་ཡ་ཁ་ཐུག་ལངས་ཐུབ་ཡས་དེ་ཡང་ད་ང་རང་ཚོ་གི་ག་ལབ་རེད་ད། མི་ཁ་ཤས་ཁ་ཐུག་གནས་མ་ཐུབ་ཡས་དེ་འདྲ་ཅིག་གི་དཀའ་ངལ་ཡོང་གི་ཡོད་ད། འདི་ཚོ་ཚང་མ་ད་ང་རང་ཚོའི་ལུས་པོའི་གི་ཚོད་འཛིན་ཆགས་ཀྱི་འདུག་ར། ད་ག་ནང་བཞིན་གྱི་དྲན་ཤེས་བཅས་ལ་སྐྱོན་བྱེད་ཀྱི་ཡོད་པ་དང་། ནད་རྟགས་ནི་ང་རང་ཚོ་གི་ད་ནད་རྟགས་ག་རེ་ག་རེ་ཆགས་ཡོད་ལབ་ན། ནད་རྟགས་འདི་ཚོ་དེ་མང་པོ་ཞིག་ཆགས་ཡོད་རེད། ནད་རྟགས་འདི་ཚོ་དེ་ཁ་ཤས་ཅིག་ག་རེ་ཆགས་ཡོད་ལབ་ན་མི་ཚེ་གང་ཚང་གནས་ཡོད་ཀྱི་ནད་རྟགས་དེ་འདྲ་ཡང་འདུག་ཤག་ད་འདི་དཀའ་ངལ་གྱི་ཡོད། དཀའ་ངལ་འདི་མི་ཚེ་གང་ཚང་ག་ལབ་ད་དཀའ་ངལ་འཕྲད་ཀྱི་འདི་འདྲ་ཡང་འདུག་ད་དབང་རྩ་འཚར་འཕེལ་གྱི་འཁྲུག་སྐྱོན་འདི་ལ། ད་དབང་རྩ་འཚར་འཕེལ་གྱི་འཁྲུག་སྐྱོན་ལབ་འདི་བྱུང་རྐྱེན་འདྲ་ཞུ་ར། གཙོ་བོ་དེ་ག་རེ་བྱས་ནས་ཆགས་ཡོད་ལབ་ན་གཅིག་དེ་ང་རང་ཚོ་གི་རིགས་རྫས་ནས་ཆགས་ཡོད་འདུག་ཕ་དང་མ། ཕ་དང་མ་གི་རིགས་རྫས། ད་ཕ་ནས་ཡང་ན་མ་ནས་ད་རིགས་རྫས་སྐྱོན་ཤོར་བ་ཅིག་དེ་འདྲ་ཅིག་གི་ཐོག་ནས་ང་རང་ཚོ་ད་སྤུ་གུ་གཉེན་ལ་ཆགས་དུས་ཙམ་པ་ལ་ད་རིགས་རྫས་འཁྲུག་སྐྱོན་ཅིག་རག་དུས་ཙམ་པ་ལ་དེ་འདྲ་གི་ཡང་ཁོ་རང་ད་mutated genes ལབ་ར་དེ་འདྲ་ཅིག་རག་དུས་ཙམ་པ་ལ་ཨ་ནི་དེ་འདྲ་གི་བརྒྱུད་ནས་ཡང་ཨ་ནི་ད་སྐྱོན་ཆགས་ཀྱི་འདུག་ར། གཞན་པ་གཅིག་དེ་དང་པོ་དེ་རིགས་རྫས་བྱས། གཉིས་པ་དེ་ཨ་ནི་ཁོར་ཡུག་ལབ། ཁོར་ཡུག་ལ་དམིགས་བསལ་གྱི་ད་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ད་ཀླད་པ། ཀླད་པ་གི་ད་ག་ལབ་རེད། ཀླད་པ་ལ་ཤུན་འདྲ་བོ་ཅིག་ཡོད་ར། ཤུན་གསུམ་ཡོད་རེད་ཡོ། meninges ལབ་ར། ཨ་ནི་ཤུན་གསུམ་གྱི་རྗེས་ལ་ང་རང་ཚོ་ཀ་པ་ལི་ལི་ར་རུས་ཁོག་རུས་པ་དེ། ད་འདི་ཤུན་གསུམ་ཅིག་ཡོད་ར། གསུམ་པོ་འདི་ལ་ད་གཉན་སྲིན་ཡང་མིན་ན་ཕྲ་སྲིན་གྱི་ད་གཉན་ཁ་སྤྲད་བྱས་ར། meningitis ལབ་ར། འདི་འདྲའི་གཉན་ཁ་སྤྲད་བྱས་ཨ་ནི་ག་རེ། Indirectly ད་ང་རང་ཚོ་གི་ཀླད་པ་ལ་སྐྱོན་བྱས་ཅིག་ཡོད་ར། འདི་ཡང་ག་དུས་ལབ་ན། ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་ད་མངལ་ལ་ཡོད་པའི་སྐབས་སུ་ཡང་མིན་ན། སྐྱེས་ཚར་བའི་རྗེས་ལ་ད་ང་རང་ཚོ་གི་ཀླད་པ་འཚར་འཕེལ་བྱེད་ཀྱི་དུས་ཚོད་ག་ལབ་ད་ལོ་5་བར་དུ་ཅིག་མང་ཤོས་འདྲ་བོ་ཅིག་ཡིན་ལབ་ཡོད་ར། དེ་དུས་དེ་གི་སྐབས་སུ་ཨ་ནི་འདི་ཚོ་ལ་ད་ག་ལབ་ད་གཉན་ཁ་སྤྲད་བྱས་གཉན་ཁ་བྱུང་བྱས་ཨ་ནི་ང་རང་ཚོའི་འཚར་འཕེལ་ལ་དབང་རྩའི་གི་འཚར་འཕེལ་ལ་ཨ་ནི་སྐྱོན་ཆེ་བ་སོང་ཙང་། དེ་མིན་ཡང་སྐྱོན་གསུམ་པ་དེ་ག་རེ་བྱུང་རྐྱེན་འདྲ་བོ་ཞིག་ད་གསུམ་པ་དེ་ག་རེ་ཆགས་ཡོད་ལབ་ན་སྨན་རྫས་ཀྱི་ལོག་སྤྱོད། སྨན་རྫས་ཀྱི་ལོག་སྤྱོད། སྨན་རྫས་ཀྱི་ལོག་སྤྱོད་ལ་ད་ང་རང་ཚོ་གི་ཕ་མ་ཡིན་ན་མ་གི་ད་དམིགས་བསལ་གྱི་ག་ལབ་ད་drugs abuse ལབ་ར་འདི་འདྲ་བྱེད་པ་དང་ཡང་ན་གཅིག་འདི་སྨན་རྫས་ཀྱི་ལོག་སྤྱོད་ལ་གཉིས་ཆགས་ཀྱི་འདུག་ར། གཅིག་འདི་ག་ལབ་ད་ཨ་རག་ད་alcohol ལབ་ཀྱི་རེད། Drugs དང་alcohol ད་ཕ་མ་གི་ད་ག་ལབ་ད་ཕྲུ་གུ་མངལ་ལ་ཡོད་དེ་དུས་ཙམ་པ་ལ་འདི་འདྲའི་བླངས་བྱས་ར། ག་ལབ་ལེན་བྱས་ཨ་ནི་སྤུ་གུ་ལ་སྐྱོན་བྱས་གཅིག་བྱས། གཉིས་པ་འདི་ཡང་ག་རེ་ལབ་ན་ང་རང་ཚོ་ཁོར་ཡུག་ལ་བརྟེན་ནས་ཁོར་ཡུག་ལ་བརྟེན་ནས་ད་ཨ་མ་འདི་གང་དྲག་དྲག་གཟབ་གཟབ་བྱེད་དེ་ཡིན་ན་ཡང་ག་རེ་ལབ་ན་ཆུ་དང་འདི་འདྲ་གི་བརྒྱུད་ནས་ར་ང་ཚོ་གི་ད་ཆུ་འདི་དམིགས་བསལ་གྱི་ད་ས་འོག་ནས་བཏོན་གྱི་ཡོད་ར་མང་ཆེ། འདི་དུས་ཙམ་པ་ལ་ང་རང་ཚོ་གི་ད་pesticides དང་fertilizer འདི་འདྲ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་ར། འདི་ཚོ་བྱས་ཏེ་ཆུ་མཉམ་དུ་འདྲེས་བྱས་ཨ་ནི་མ་གི་གལ་སྲིད་སྤྱོད་པ་ཡིན་ན་འཐུང་བ་ཡིན་ན་ད་འདི་འདྲ་ཅིག་ད་ཨ་མ་འདི་ལ་ཨ་མ་འདི་གི་བརྒྱུད་ནས་ཨ་ནི་སྤུ་གུ་འདི་ལ་སྐྱོན་སྤྲད་འདྲ་ཡོད་རེད། འདི་འདྲ་ཅིག་ཆགས་ཀྱི་འདུག་བཞི་པ་འདི། ཡ་ཨ་ནི་བཞི་པ་འདི་ག་རེ་ལབ་ན་བརྡབ་སྐྱོན་འདི་འདྲ། ད་ཕྲུ་གུ་ཆུང་ཆུང་ཡིན་བསྡད་དུས་ཙམ་པ་ལ། Trauma། སྤུ་གུ་ཆུང་ཆུང་ཡིན་བསྡད་དུས་ཙམ་པ་ལ་ད་ཁོ་རང་འཚར་འཕེལ་གྱི་དུས་ཚོད་ཡིན་བསྡད་དུས་ཙམ་པ་ལ་ག་རེ་མར་བརྡབ་པ་དང་ར་ཐོག་རྩ་ནས་མར་ཟག་ཡ་རོ་ད་དེ་འདྲ་ཅིག་ད་བྱེད་བྱས་ཨ་ནི་ག་ལ་དབང་རྩ་གི་འཚར་འཕེལ་ལ་དཀའ་ངལ་སྤྲད་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་ར། ཨ་ནི་ལྔ་པ་དེ་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་རོ་བཅུད། རོ་བཅུད་ཀྱི་ཨ་ནི་ཉུང་སྐྱོན། ཕ་མ་ཁ་ས་དེ་སྤུ་གུ་མངལ་ལ་ཡོད་དེ་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ད་vitamins ལབ་ར། དེ་ཚོ་དང་minerals དེ་ཚོ་གལ་ཆེན་པོ་དེ་ཚོ་ད་སྤུ་གུ་འཚར་འཕེལ་ལ་དགོས་ཡས་ཀྱི་ཨ་ནི་ག་ལབ་ད་vitamins གལ་ཆེན་པོ་དེ་ཚོ་ཨ་མ་གི་ཏག་ཏག་ག་ལབ་ད་མ་མཆོད་པ་ཡིན་ན་ར་མ་ཟ་བ་ཡིན་ན་ད་དེ་འདྲ་ཅིག་གི་ད་ན་ཡི་འདུག་ད་རོ་བཅུད་དེ་ནང་ལོགས་རང་ཚོའི་folic acid ལབ་ཡ་ལ་སོགས་པ་vitamin D, calcium, iron དེ་ཚོ་གྲས་དེ་ཚོ་ སྤུ་གུ་གཉིད་ལ་ཡོད་དུས་ཙམ་པ་ལ། ཏག་ཏག་ཅིག་མ་རག་པ་ན་ར། ཨ་ནི་སྤུ་གུ་འདི་གི་ད་འཚར་འཕེལ་ལ་དཀའ་ངལ་སྤྲད་བྱས་དབང་རྩ་འདི་ཆག་འགྲོ་འདུག་དབང་རྩ་འདི་ལ་སྐྱོན་ཆགས་འགྲོ་འདུག་ཨ་ནི་དབང་རྩ་འཚར་འཕེལ་གྱི་འཁྲུག་སྐྱོན་འདི་ད་ངེད་ཀྱི་བྱུང་ས་འདྲ་བོ་ཞིག་ད་སྐྱོན་འདི་ཚོ་ཡིན་པ་བྱས། ད་ཁོ་རང་ལ་ད་མ་འདྲ་བ་མང་པོ་ཞིག་འདུག་ར། འདི་ལ་ངེད་ཀྱིས་གསུམ་གཅིག་པོ་ཞིག་བྲིས་ཡོད། ཡོད་མང་པོ་འདུག་ར། ཡིན་ནའི་ད་གསུམ་གཅིག་པོ་ཞིག་སྟོན་བཞག་ཡོད་ར། དང་པོ་འདི་ཤེས་སྟོབས་ཀྱི་ཉམས་སྐྱོན། ཤེས་སྟོབས་ཀྱི་ཉམས་སྐྱོན་ཟེར་བ་ན་Intellectual Disability། འདི་ལ་ག་རེ་བྱེད་ལབ་ན་དམིགས་བསལ་གྱི་སྤུ་གུ་འདི་ཚོ་བསྟུན་འགྱུར་གྱི་ནུས་པ་ཉམས་སྐྱོན་ར། ཨེ་ཌེབ་བྱེད་ཁག་པོ་བྱས། ཨ་ནི་སོ་སོ་གི་ད་ཁ་ལག་ནམ་རྒྱུན་གྱི་ད་བྱ་བ་བྱེད་བརྗོད་ར། ད་སོ་སོ་ཁ་ལག་ཟ་ཡ་ཡིན་ན་རེད། དུག་ལོག་གྱོན་ཡ་ཡིན་ན་རེད། ག་འདྲས་ཅིག་བྱེད་ཡ་ཡིན་ན་འདི་འདྲས་ལ་ཡ་ཏིས་དཀའ་ངལ་འཕྲད་ཅིག་བྱས། ད་འདི་ཡིན་ན་ཡང་ག་རེ་ལབ་ན། Intellectual Disability ཡོད་མཁན་འདི་ཚོ་ར། ཤེས་སྟོབས་ཀྱི་ཉམས་སྐྱོན་ཡོད་རྒྱུ་ཚང་མ་གི་ཨ་ནི་ག་ལབ་ད་རྦད་ཁོ་རང་སྐྱོན་ཆེན་པོ་ཅིག་ཡོད་པ་དང་། ཁོ་ཚོ་གི་ད་མི་ཚེ་ཁོ་རང་གནས་མ་ཐུབ་ཡས་ཀྱི་ད་ག་ལབ་འཚོ་མ་ཐུབ་ཡས་ཀྱི་དཀའ་ངལ་འདི་འདྲ་རེད་ལབ་ན་མ་རེད། ག་ལབ་ན་ཁོ་ལ་ཡང་ཨ་ནི་ག་ལབ་ད་ཚད་འདྲ་བོ་ཞིག་ར། ན་ཡས་ཀྱི་ཚད་འདྲ་བོ་ཞིག་འདུག་ར། དེ་ག་རེ་ག་རེ་འདུག་ལབ་ན་འབྲིང་ཙམ་བྱས། བར་མ། ཚབས་ཆེ་བ། ཨ་ནི་ཚབས་ཆེ་ཤོས་ལབ་ནས། Mild, moderate, severe, profound ལབ་ནས་དེ་འདྲ་ཅིག་ད་ག་ལབ་ད་ཚད་འདྲ་བོ་ཞིག་འདུག་ན་ཡས་ཀྱི་ཚད་འདྲ་བོ་ཞིག་འདུག་ར། འདི་དུས་ཙམ་པ་ལ་ག་རེ་ཅིག་ལབ་ན་profound འདི་ཚོ་ད་དཀའ་ངལ་འཕྲད་ཡིན་ཤག་ར། ཡིན་ན་ཡང་mild ལ་འདི་ཚོ་ག་རེ་ལབ་ན་ཁོ་རང་ཚོ་དུས་རྒྱུན་གྱི་ལས་ཀ་ག་ལབ་ད་ལས་སླ་པོ་འདི་ཚོ་བྱེད་ཐུབ་རེད། ཨ་ནི་ཁ་ཤས་ལས་ཀ་ནང་ལོགས་ལས་ཀ་ལ་འགྲོ་ཡས་ད་དེ་འདྲ་ཡོད་ར། སོ་སོ་སོ་ལས་ཀ་བྱས་ད་དངུལ་བསགས་ཡ་ད་དེ་འདྲས་ག་ལབ་དེ་འདྲས་ཀྱི་ལས་ཀ་བྱེད་ཐུབ་ཡོད་རེད། འདི་ལ་ང་ཚོ་གིས་ད་ག་འདྲས་ཧ་གོ་གི་རེད་ལབ་ཡིན་ན། འདི་ང་ཚོ་Intellectual Disability ལབ་ཡ་འདི་ག་འདྲས་ཤེས་སྟོབས་ཀྱི་ཉམས་སྐྱོན་འདུག་ལབ་ཡ་འདི་ག་འདྲས་ཧ་གོ་གི་ལབ་ན། གཅིག་འདི་ང་རང་ཚོ་གི་ད་དུས་རྒྱུན་དུ་འཚོ་བ་ལ་འཚོ་བའི་གི་ད་འཚོ་བ་ག་འདྲས་སྐྱེལ་གྱི་འདུག་ལབ་ཡ་བརྗོད་ར། དེ་དུས་ཙམ་པ་ལ་ད་སོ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 ་རང་རང་སོ་སོ་གི་ད་ཟས་དང་དེ་ག་ལབ་ཟས་ཟ་མ་ཐུབ་ཡ་འདྲ་བོ་དང་། ཡང་དུག་ལོག་གོན་མ་ཐུབ་ཡ་དང་། དེ་འདྲ་ཅིག་ད་མི་གཞན་ལ་བརྟེན་བསྡད་ཅིག་དེ་འདྲ་ཅིག་གི་བརྒྱུད་ནས་ཧ་གོ་གི་རེད་ར། ང་རང་ཚོའི་ཤེས་རྟོགས་འདི་ག་འདྲ་བྱུང་གི་ལབ་ན། བསྟུན་འགྱུར་གྱི་ནུས་པ་འདི་སྐྱོ་བོ་ཡོད་པ་དང་ར། Adaptive Functioning ལབ་འདུག་ར། འདི་སྐྱོ་བོ་ཡོད་པ་དང་། གཉིས་པ་འདི་IQ test ནི་ར། ང་རང་ཚོ་གི་ད་རིག་པ་ག་ཚོད་ཀྱི་ཡོད་མེད་ཅིག་ག་ལབ་ད་དེ་འདྲའི་ཡིག་ཚད་འདྲ་བོ་ཞིག་བཏང་ཡ་ཅིག་ཡོད་རེད། འདི་ལ་དམིགས་བསལ་གྱི་ག་རེ་ལབ་ན་ད་ཨང་རྩིས་འདྲ་བོ་དང་ཡང་ལས་སླ་པོ་ལས་སླ་པོ་དེ་འདྲ་ཞིག་བཏང་བྱས། ཨ་ནི་ལྟ་དུས་ཙམ་ལ་ལས་སླ་པོ་ཞིག་ད་ཨ་ནི་པར་འདྲ་བོ་དང་དེ་འདྲ་གི་བརྒྱུད་ནས་ད་IQ test ལྟ་ཡ་ཅིག་ཡོད་རེད། འདི་བརྒྱུད་ནས་ལྟ་ཡོད་རེད། Intellectual Disability ད་ཤེས་སྟོབས་ཀྱི་ཉམས་སྐྱོན་འདི་ཚོ་མང་ཆེ་བ་ཅིག་ཨ་ནི་70ལས་ཉུང་བ་ཡོང་གི་ཡོད་རེད། ར། IQ test ད་ནི་ཁོ་ཚོ་གི་test score བརྗོད་ར། 70ལས་ཉུང་བ་ཡོད་པ་བྱས། འདི་ལ་ནི་དཔེ་འདྲ་བོ་ཅིག་ག་རེ་ཡོད་ལབ་ན་Fetal Alcohol Syndrome ལབ་ཡ་ཅིག་བྱས། Down Syndrome ལབ་ནི་གཉིས་ཡོད་རེད། Fetal Alcohol Syndrome ལབ་ཡ་འདི་གཙོ་ཆེ་འདི་ག་རེ་བྱས་ནས་ཆགས་ཡོད་ལབ་ན། གཙོ་ཆེ་ཤོས་འདི་ཨ་མ་གི་ད་ག་ལབ་ད་ཆང་རག་ར། སྤུ་གུ་མངལ་ལ་ཡོད་དུས་ཙམ་པ་ལ་ཆང་རག་ལེན་པ་བྱས། ཨ་ནི་ཨ་མའི་གི་ཁྲག་ནི་ད་placenta ར། འདི་ནས་བརྒྱུད་བྱས་ད་ག་ལབ་རེད། སྤུ་གུ་འདི་ལ་ཡང་ད་ཁྲག་གི་བརྒྱུད་ནས་ད་སྤུ་གུ་འདི་ལ་ཨ་རག་གི་ཚད་བརྗོད་ར། ཨ་མའི་སྤྱོད་པ་འདི་དང་སྤུ་གུ་ལ་ཡང་ཚད་ད་ག་རང་རག་གི་ཡོད་ར། དེ་ཡིན་དུས་ཙམ་ལ་སྤུ་གུ་ལ་ཡང་ད་སྐྱོན་སྤྲད་ཀྱི་ཡོད་རེད། འདི་སྐྱོན་སྤྲད་པ་ཡིན་ན་ཨ་ནི་ན་ཚ་འདི་འདྲ་ཅིག་ན་གི་འདུག་ར། ད་ག་ནང་བཞིན་གྱི་Down Syndrome། Down Syndrome ཡང་ག་ལབ་རེད། Down Syndrome ལ་དམིགས་བསལ་གྱི་ད་facial ལབ་ར། གདོང་གི་དབྱིབས་ཁོ་རང་གི་ལམ་སང་ཧ་གོ་གི་རེད། ཨ་ནི་ཁོ་ཚོ་ན་ཡ་དེ་ག་འདྲ་ཆགས་ཡོད་ལབ་ན། སྤྱིར་བཏང་གི་ཁོ་རང་ཚོ་ལ་ད་chromosome ལབ་ར། ཚོས་ཕུང་ལབ་ར། ཚོས་ཕུང་དེ་གཅིག་ཐེ་བ་ཡོད། ཕ་མ་ག་འདྲ་ཅིག་ནས་ན་ད་ཚོས་ཕུང་གཅིག་ཐེ་བ་སླེབས་བྱས། ཨ་ནི་ཁོ་རང་ཚོ་གི་ག་ལབ་ད་ཤེས་སྟོབས་ཀྱི་ཉམས་སྐྱོན་ཡོད་ད། ཨ་ནི་གདོང་གི་དབྱིབས་དང་ད་གཟུགས་པོའི་གི་ད་ག་ལབ་ད་བཟོ་དབྱིབས་དེ་ཡང་ད་མ་འདྲ་ཅིག་ཆགས་འགྲོ་ཡོད་རེད། འདི་ཤེས་སྟོབས་ཀྱི་ཉམས་སྐྱོན་ཡིན། ད་འདི་རྗེས་ལ་གཉིས་པ་དེ་ང་རང་ཚོ་གི་Autism Spectrum Disorder ལབ་ནི་ར། རང་ཐིམ་འཁྲུག་སྐྱོན་ལབ་ནི། རང་ཐིམ་འཁྲུག་སྐྱོན་ལབ་པ་དེ་ཨ་ནི་དམིགས་བསལ་གྱི་ད་ཕྲུ་གུ་ཆུང་ཆུང་ལ་ཆགས་དུས་ཙམ་པ་ལ་ག་རེ་ཆགས་ཡོད་ལབ་ན། ཁོ་རང་ཚོ་ལ་སྤྱི་ཚོགས་དང་ཕན་ཚུན་འབྲེལ་ལམ་བྱས། ཨ་ནི་གཤིས་སྤྱོད། བཅས་ལ་དཀའ་ངལ་ཚབས་ཆེན་བསྐྲུན་ཐུབ་པས། འཚར་འཕེལ་གྱི་ཨ་ནི་སྐྱོན་ཆའི་སྡེ་ཚན་རིགས་ལ་ཟེར་ལ་ས། དེ་འདྲ་ཅིག་ད་ཁོང་རང་ཚོ་ཆ་མཚོན་པ་ཡིན་ན་འདི་ན་ཚ་འདི་གིས་མནར་བའི་ཁོང་ཚོ་ལ་ཨ་ནི་ག་རེ་ཡོད་ལབ་ན། ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཚུན་འབྲེལ་བ་བཞག་སྟངས་མ་ཤེས་པ་དང་། ཡང་མིན་ན་བཞག་སྟངས་གུ་དོག་པོ་ཡོད་པ་དང་། ཡང་ཨ་ནི་གཤིས་སྤྱོད་ལ་དཀའ་ངལ་འཕྲད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་དེ་ལ་སི་པེག་ཊྲམ་ལབ་འདུག་བ། སི་པེག་ཊྲམ་ལབ་དགོས་ཡ་འདི་ག་རེ་བྱེད་ལབ་ན། ནད་རྟགས་དང་ཚབས་ཆེ་ཆུང་འདི་ཨ་ནི་ག་ལབ་དགོས་རེད། འདྲ་མིན་སྣ་ཚོགས་ཞུ་རྒྱུ་ད། ཚད་གཞི་འདི་ཁ་ཤས་ལ་མང་པོ་ཡོད་རེད། ཁ་ཤས་ལ་ཉུང་ཉུང་རེད། ཁ་ཤས་ལོ་1་ནས་རང་འདི་ག་རེ་ནད་རྟགས་སྟོན་ཡས་ཀྱི་འགོ་ཚུགས་རེད། མང་ཆེ་ཅིག་ལོ་2་ནས་ཡ་ད་སྟོན་གྱི་ཡོད་རེད་བ། ཁ་ཤས་ཡང་འདི་ན་བ་ཡིན་ན་ཁོ་རང་ཚོ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁ་ཤས་ན་བ་ཡིན་ན་རྦད་སྐད་ཆ་བཤད་ཀྱི་ཡོད་མ་རེད། ཁ་ཤས་ཀྱིས་སྐད་ཆ་བཤད་ཀྱི་ཡོད་རེད། མི་གཞན་པ་མཉམ་དུ་སྐད་ཆ་བཤད་ཕན་ཕར་ཚུར་ད་སྐད་ཆ་བཤད་ཀྱི་ཡོད་རེད། ཁ་ཤས་ཁ་བཙུམ་མེད་དེ་འཇོག་དེ་འདྲ་ཅིག་ཆགས་ཡོད་རེད་བ། ཨ་ནི་འདི་ལ་དམིགས་བསལ་གྱི་ད་ནད་རྟགས་ལབ་ཡིན་ན། སྐད་ཆ་བཤད་པ་དང་མ་བཤད་པ། ཁ་ཤས་སྐད་ཆ་བཤད་ཀྱི་ཡོད་རེད། ཁ་ཤས་རྒྱུན་ནས་རང་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ལོ་ཆུང་ཆུང་སྐབས་ལ། ཁ་ཤས་ག་རེ་ལབ་ན། ག་ལབ་རེད། སོ་སོའི་གི་ད་སྤུ་གུ་དེའི་མིང་འདོན་པ་ཡིན་ན་ཤར་རྒྱག་ལན་མ་རྒྱག་པ། ཡང་མིན་ན་གོ་མི་ཡོད་རོགས་བཞིན་དེ་དང་དེ་འདྲ་ཅིག་ནད་རྟགས་དེ་ཚོ་ཆགས་ཡོད་རེད། ཨ་ནི་ཁོང་ཚོ་གིས་ག་རེ་ལབ་ན། རྩེད་མོ་རྩེ་བ་ཡིན་ན་ར། རྩེད་མོ་རྩེ་བ་ཡིན་ན་རང་འཇགས་རང་འཇགས་ཅིག་རི་པི་ཊི་ཊིབ་ལབ་ད་ཡ། བསྐྱར་ཟློས་བྱས་བསྡད་ཅིག་དང་དེ་འདྲ་ཅིག་མང་པོ་ཅིག་བྱས་ཡོད་རེད། ཨ་ནི་འདི་མ་ཟད་ཨ་ནི་ད་མོ་ཊ་འདྲ་བོ་ཅིག་རྩེད་མོ་རྩེ་བ་ཡིན་ན་མོ་ཊ་ཚང་མ་ཨ་ལོག་བརྒྱབ་ནས་བཞག་ཡ་རོགས་དང་ཅིག་ཅ་ལག་ཚང་མ་ཨ་ལོག་བརྒྱབ་ནས་བཞག་ཡ་དེ་འདྲ་ཅིག་ད་ཁོང་ཚོ་ཡོད་ད། ག་ལབ་ལྟ་དུས་ཙམ་པ་ལ་དེ་འདྲ་འདྲ་བོ་ཧ་གོ་དེ་འདྲའི་བརྒྱུད་ནས་ཧ་གོ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཕ་མ་གི་ད་བྱམས་པོ་བྱེད་དུས་ཙམ་པ་ལ་ད་མ་ག་ལ་ཧག་བྱེད་དུས་ཙམ་པ་ལ་ཁོང་ཚོ་དེ་འདྲ་ལ་དགའ་སྣང་མ་བྱེད་པ་ད་དེ་འདྲ་ཡོང་གི་རེད། སྤུ་གུ་ཆུང་ཆུང་ནས་དེ་འདྲ་ཅིག་ག་ལ་ད་རྟགས་མཚན་འདྲ་བོ་ཞིག་དེ་འདྲ་ཅིག་སྟོན་ཡོད་རེད། ཨ་ནི་ཕྲུ་གུ་དེ་ཚོ་ད་རང་ཐིམ་གྱི་འཁྲུག་སྐྱོན་འདི་ན་བའི་རྗེས་ལ་ཨ་ནི་ཁ་ཤས་ཅིག་ག་རེ་ཆགས་ཡོད་ལབ་ན། ད་ཡ་མི་ནར་སོན་པའི་སྐབས་སུ་ར་ད་མ་ག་ལ་ད་མི་དར་མ་ཅིག་ལ་ཆགས་དུས་ཙམ་པ་ལ་ག་རེ་བྱེད་ལབ་ན། ཁོ་རང་ཚོ་གི་དེ་ནད་རྟགས་དེ་ག་ལ་ད་ནད་དེ་ཡོད་ནས་ཀྱི་ཁོ་རང་ཚོ་གི་ད་ག་ལ་གཞན་དང་འབྲེལ་བ་བཞག་སྟངས་དེ་ད་རྒྱ་ཆེ་རུ་དེ་འདྲའི་འབྲེལ་ལམ་དེ་བཞག་སྟངས་ཁེ་བོ་ཆགས་ར། དེ་འདྲའི་གི་ཐོག་ནས་ཁ་ཤས་ག་ལ་ད་མི་ཚེ་ནོར་མལ་ལའིཕ་ལས་ར་མི་གཞན་དང་ཚང་མ་འདྲ་བོ་ཅིག་སྐྱེལ་ཐུབ་ཡོད་རེད། ཁ་ཤས་ཡང་ག་རེ་ལབ་ན་ཨ་ནི་སྐད་ཆ་བཤད་སྟངས་དང་ད་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ད་སི་ཀིལ་སི་ལས་ར་སྤྱི་ཚོགས་ནང་ལོགས་ལ་གནས་པའི་སྐབས་སུ་ཕན་ཚུན་གྱི་མཐུན་སྒྲིལ་ག་འདྲ་བཞག་སྟངས་དང་དེ་འདྲ་དེ་ཨ་ནི་དཀའ་ངལ་འཕྲད་དེ་ད་མི་ཆེན་པོ་ཆགས་ནས་ཀྱི་ར། ཨ་ནི་དམིགས་བསལ་གྱི་ཨ་ནི་བུ་མོ་ལས་བུ་ལ་དེ་ག་ལ་ད་ལྡབ་བཞི་གི་ན་ཡ་གི་ཉེན་ཁ་མང་བ་འདུག་ར་འདི་ལ། ཡ་ཨ་ནི་གཞན་པ་གཅིག་དེ་ག་རེ་ག་རེ་བྱེད་ན་ཡ་གི་རྐྱེན་འདྲ་བོ་གཅིག་དེ་སོ་སོ་གི་ནང་མི་ནང་ལོགས་ལ་ད་སྔོན་མ་དེ་འདྲའི་ན་མཁན་ཅིག་ཡོད་པ་བྱས། དེ་འདྲའི་གི་ཐོག་ནས་ཡོང་གི་འདུག་ར། ཁ་ཤས་ཡང་སྤུ་གུ་ད་ག་ལབ་རེད། དུས་ཚོད་མ་ཚང་སྔོན་ལ་སྐྱེ་གི་འདུག་ཡ། Preterm babies ལབ་ད་དེ་འདྲའི་ཅིག་ཡིན་ནའི་གི་ཁོང་ཚོ་ན་ཡ་གི་ཉེན་ཁ་དེ་མང་བ་ཡོང་གི་འདུག་ར། ད་ནང་བཞིན་གི་ཨ་ནི་ཡང་ཕ་མ་ལོ་ཆེན་པོ་ཡིན་པ་བྱས་ར། ལོ་ག་ལབ་ད་ལོ་ཆེན་པོའི་སྐབས་ལ་ཨ་ནི་ཡིན་བསྡད་པའི་སྐབས་སུ་ད་ག་ལབ་རེད། དེ་ད་སྤུ་གུ་སྐྱེ་བ་དང་དེ་འདྲ་ཅིག་ཡོད་ན་ཡང་འདི་སྤུ་གུ་འདི་ལ་དེ་ཨོ་ཊི་ཛམ་ལབ་དེ་ན་ཡ་གི་ཉེན་ཁ་མང་འདུག་ར། འོ་དེ་འདྲ་ཅིག་རེད་ཤག་ད་དེ་ཨོ་ཊི་ཛམ་ལབ་དེ། འདི་བྱས་ད་མཐའ་མ་འདི་ད་ADHD ལབ་ནི་ར། ཡིད་བྱེད་དམན་པའི་འཁྲུག་སྐྱོན་ལབ་ནི་ར། ད་འདི་Attention Deficit and Hyperactivity ལབ་ར། ག་ལབ་ད་འདི། འདི་འདྲ་ཅིག་གི་ད་ན་ཚ་ཆགས་བསྡད་ཡོད་རེད། འདི་ལ་ག་རེ་ཆགས་ཡོད་ལབ་ན་དམིགས་བསལ་གྱི་རི་མོ་འདི་ལ་གཟིགས་པ་ཡིན་ན་ཧ་གོ་ཡོད་རེད། སྤུ་གུ་འདི་གི་ད་དཀའ་ངལ་ག་རེ་ག་རེ་འཕྲད་ཡོད་ཅིག་ར། སྤུ་གུ་འདི་ག་རེ་ལབ་ན་ཡིད་བྱེད་ཀྱི་དུས་ཡུན་འདི་ཐུང་བ་ར། ཚད་བརྒལ་བའི་ཡང་མིན་ན་ག་རེ་ལབ་ན་ཚད་བརྒལ་བའི་འཁྲུག་ཆ་དོད་པོ་ར། ཅིག་འཕག་འཚག་རྒྱབ་དེ་ཅིག་ཆགས་ཡ་བྱས། ད་ནང་བཞིན་གྱི་བསམ་གཏན་གྱི་ནུས་པ་སྐྱོ་བ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་འདི་ག་རེ་ལབ་ན་ཕྲུ་གུ་གཅིག་པོ་ཅིག་མ་རེད། ཡང་མི་རྒན་པ་དེ་ཚོ་ལ་ཡང་འདི་ན་ཚ་དེ་ཡོང་གི་འདུག་ར། ཨ་ནི་ནད་རྟགས་ནི་ག་རེ་ལབ་ན། དེ་ཡང་ནད་རྟགས་ག་རེ་འདུག་ལབ་ན། འབྲིང་ཙམ་ནས་ཨ་ནི་ཚབས་ཆེན་བར་དུ་དེ་འདྲ་ཅིག་གི་ནད་རྟགས་ཤིག་འདུག་ར། འདི་ལ་ཡང་ད་རེན་ཇི་ལབ་ཡ་ར། Severity range ལབ་ནས་དེ་འདྲ་ཅིག་འདུག་ར། འདི་སྤུ་གུ་མང་པོ་ཞེ་པོ་ཅིག་ལ་ན་ཡི་འདུག་ར། འདི་སྤུ་གུ་མང་པོ་ཅིག་ལ་ན་བ་བྱས། ཨ་ནི་ མང་པོ་ཅིག་ཨ་ནི་ག་རེ་བྱས་ལབ་ན། མི་རྒན་པ་ཆགས་དུས་ཡང་འདི་རང་འཇགས་ན་བསྡད་བཅོས་ད། བཅོས་ཐབས་ཡག་པོ་མ་བྱེད་བྱས། བེད་སྤྱོད་རེད་འདི་ད་མི་འདུག་ར། ཡིན་ནའི་ག་རེ་ལབ་ན་ནད་རྟགས་དེ་ཚོ་ཡོད་ར། སིམ་ཊམ་སི་དེ་ཚོ་ལ་ད་སོ་སོ་ཡི་གདོང་ལེན་བྱས་བཅོས་ར་འདི་ཡོང་གི་འདུག་ཨ་ནི་ད་དེ་འདྲས་རང་རེད་ཤག་ཨ་ནི་དེ་རིང་གི་འཛིན་གྲྭ་དེ་ཨ་ནི་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་།